ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེང་སང་རྒྱ་ནག་གཞུང་གིས་ཡིན་ན། རྒྱ་ནག་གུང་ཁྲན་ཏང་བཙུགས་ནས་ལོ་100་འཁོར་བ་ཟེར་ནས། ད་རྒྱ་ནག་ཁྱོན་ཡོངས་དང་བོད་ནང་ལ་ལས་འགུལ་འདྲ་མི་འདྲ་ཅིག་སྤེལ་བཞིན་པ་རེད། བདུན་ཕྲག་སྔོན་མ་ཞིག་གི་ནང་ལ། རྒྱ་ནག་གུང་ཁྲན་ཏང་གི་ལོ་རྒྱུས་དང་འབྲེལ་ནས་བོད་ནང་ལ་གོད་ཆག་ཇི་བྱུང་གི་སྐོར་ལ་ལེ་ཚན་ཅིག་བཟོས་ཟིན་པ་ཡིན། དེ་རིང་ང་ཚོ་ལེ་ཚན་འདིའི་ནང་ད་རྒྱ་ནག་གུང་ཁྲན་ཏང་གི་དེང་སྐབས་བོད་ནང་ལ་ཅིག་གུང་ཁྲན་ཏང་གི་ལོ་རྒྱུས་དང་ལྟ་བ་དྲིལ་བསྒྲགས་བྱེད་ཀྱི་ཡོད་པ། ཨ་ནི་ད་ལྟ་གུང་ཁྲན་ཏང་གི་བོད་ནང་སྤེལ་བཞིན་པའི་སྲིད་བྱུས་ཀྱི་སྐོར་ལ་གླེང་མོལ་བྱེད་ཀྱི་ཡིན། དེ་རིང་ང་ཚོའི་སྐུ་མགྲོན་ན་སུད་སི་སྐུ་ཚབ་དོན་གཅོད་ཀྱི་རྒྱ་རིགས་འབྲེལ་མཐུད་པ་ཟུར་པ། བོད་གནས་ཉམས་ཞིབ་པ་དེང་སང་སུད་སི་ན་གནས་བཞུགས་བློ་བཟང་ཉི་མ་ལགས་དང་། དེ་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་ལས་ཁུངས་ཀྱི་རྒྱ་ཡིག་སྡེ་ཚན་གྱི་འགན་འཛིན་ཟུར་པ་དང་བོད་གནས་ཉམས་ཞིབ་པ། དེང་སང་ཡིན་ན་སི་པེན་ན་བཞུགས་པའི་སངས་རྒྱས་སྐྱབས་རྣམ་པ་གཉིས་ཀ་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཀ་དེ་རིང་སི་ཀའེ་པི་བརྒྱུད་ལས་ང་ཚོའི་ལས་རིམ་དང་ཕེབས་པ་ལ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་རྒྱ་ནག་གུང་ཁྲན་ཏང་བཙུགས་ལོ་100་འཁོར་བ་ཟེར་ནས་བོད་ནང་ལ་ད་གུང་ཁྲན་ཏང་གི་ལྟ་བ་ཤུགས་ཆེན་པོ་ཅིག་སྤེལ་བསྡད་ཀྱི་འདུག་སངས་རྒྱས་སྐྱབས། ད་གུང་ཁྲན་ཏང་གི་འདས་པའི་ལོ་70་གི་རིང་གུང་ཁྲན་ཏང་གི་ལྟ་བ་དང་གུང་ཁྲན་ཏང་གི་ལོ་རྒྱུས་དེ་མི་མང་ལ་ལབ་བསྡད་ཡོད་རེད། ད་ད་ཙང་ཡང་དམིགས་བསལ་གྱི་དེ་འདྲའི་ཤུགས་ཆེན་པོ་ཅིག་བྱེད་དགོས་པ་ག་རེ་མཐོང་གི་ཡོད་ན་ཁྱེད་རང་གིས། རེད་ལ། ད་རྒྱ་ནག་ཁོ་རང་ཚོ་གི་རྒྱ་ནག་དམར་ཤོག་གི་ད་ལོ་100་དེ་དེ་ཞི་ཅིན་ཕིང་ཡར་ཡོང་ནི་ལ་ཁོ་རང་གི་ད་དཔེ་དེ་ཀྲུང་ཧྭ་མི་རིགས་ཀྱི་ལོ་100་ཟེར་ཡ་དེ་དཔེ་དེ་གལ་ཆེན་པོ་ཡིན་ཡ་བརྩི་དེ་སྒང་ལ། ད་གཅིག་དེ་ད་རྒྱ་ནག་དམར་ཤོག་གི་གུང་ཁྲན་ཏང་ལོ་100་འཁོར་ཡ་འདིའི་སྐོར་ཅིག་བཤད་བསྡད་ཡོད་རེད། ད་སྤྱིར་བཏང་འདི་འདྲ་གི་ག་རེ་ཟེར་དགོས་རེད། དྲིལ་བསྒྲགས་ཤུགས་ཆེན་པོ་སྤེལ་དགོས་ཡ་དེའི་གི་ད་ཤུགས་རྐྱེན་དེ་གི་ཨ་ནི་ཁོ་རང་ཁྲིམས་མཐུན་གྱི་གཞུང་ཅིག་མ་ཡིན་པ་དང་མི་མང་གི་ངོས་ལེན་མ་བྱེད་ཡ་གི་བློ་འཚབ་ཅིག་དང་དེ་འདྲ་གི་སེམས་ཁྲལ་ཆེན་པོ་ཅིག་ཡོད་དུས་སྒང་ལ། ད་དཔེ་དེ་རྒྱལ་ཁབ་ཀྱི་སྟོབས་ཤུགས་བེད་སྤྱོད་བྱས་ནས་ཨ་ནི་ད་ཏང་གི་ལོ་རྒྱུས་དང་ཨ་ནི་ཏང་བཀའ་དྲིན་ཆེན་པོ་ཡིན་ཡ། ད་དེ་སློབ་སྦྱོང་བྱེད་ཀྱི་ཡོད་ཡ་དེ་གསལ་བོ་འདྲ་བོ་ཅིག་རེད། དེ་འདྲའི་སྒང་ལ་ད་དེ་ལས་འགུལ་འདི་ཨ་ནི་རྒྱ་ནག་རྒྱལ་ཡོངས་ལྷག་པར་དུ་ད་བོད་ཀྱི་ཡུལ་ལ་ད་ཅིག་སློབ་གྲྭ་དང་དགོན་སྡེ་དང་ད་མི་མང་དཀྱུས་མ་བར་རོ་ལ་ད་ཤུགས་ཆེན་པོ་སྤེལ་འདུག་ད་དེ་ལྟ་ཡོང་དུས་སྒང་ལ། གུང་ཁྲན་ཏང་གི་ལོ་རྒྱུས་ཟེར་དེ་མ་ལྟ། ཁོ་རང་ཚོ་དྲིལ་བསྒྲགས་དེ་ལྟ་ཡོང་དུས་སྒང་ལ། ད་བོད་པ་ལ་མཚོན་ན། ཨ་ནི་བོད་པ་རྒྱལ་ཁབ་ག་འདྲ་ཅིག་བཙན་བཟུང་། བོད་ལ་ག་འདྲ་ཅིག་བཙན་འཛུལ་བྱེད་ཡ་དང་། བོད་མི་ག་འདྲ་ཅིག་མེ་གསོད་བཏང་ཡ་དང་། བོད་ཀྱི་རིག་གཞུང་ག་འདྲ་ཅིག་རྩ་མེད་བཟོ་ཡ་གི་ལོ་རྒྱུས་དེ་ད་བོད་པ་མི་མང་ལ་ཨ་ནི་དེ་སློབ་སྦྱོང་བྱེད་ཟེར་དགོས་པ་རེད། ད་དེ་ག་རེ་ཟེར་དགོས་རེད། ད་བོད་པ་གི་ལོ་འདི་འདྲ་མང་པོ་ཅིག་གི་ནང་ལོགས་ལ་རྒྱལ་ཁབ་ཤོར་བའི་རྨ་ཁ་དེའི་སྒང་ལ་ཡང་བསྐྱར་ཚ་འདེབས་ཀྱི་ཡོད་ཡ་གི་དེ་འདྲ་གི་གནས་སྟངས་ཤིག་ཡིན་པ་དེ་གསལ་བོ་འདྲ་བོ་ཅིག་རེད་ལགས། རེད། བློ་བཟང་ཉི་མ་ལགས། ད་ཅིག་གུང་ཁྲན་ཏང་གི་ལྟ་བ་དང་ལོ་རྒྱུས་ཙམ་མ་རེད། དེང་སང་ཡིན་ན་བོད་ནང་ན་ཅིག་གུང་ཁྲན་ཏང་ཡོན། ད་ང་ཚོ་ཡིན་ན་དམར་ཤོག་ཚོགས་པ་གི་ཚོགས་མི་དེ་མང་རུ་གཏོང་དགོས་པ་གི་ཐབས་ཤེས་ཡང་ཞེ་དྲག་བྱེད་ཀྱི་འདུག་དེའི་སྐོར་ལ་ཁྱེད་རང་ག་རེ་དགོངས་ཀྱི་འདུག་གུང་ཁྲན་ཏང་གི་དེ་ག་དུས་ཡིན་ན་ད་ཏང་གི་དབང་ཆ་དེ་ས་གནས་ཀྱི་སྒྲིག་འཛུགས་དང་། ད་དཔེར་ན་ཆ་བཞག་ན་ཤང་དང་ཚུན་དང་དེ་འདྲ་གི་ནང་ལོགས་ལ་ཡིན་ན། ད་ང་ཚོ་བོད་ལ་ཡིན་ན་བོད་རང་སྐྱོང་ལྗོངས་ཟེར། ས་གནས་མི་རིགས་རང་སྐྱོང་ཟེར་མིང་བཏགས་དེ་རེད་མི་ཤེས། ད་དཔེར་ན་ཆ་བཞག་ན་རང་སྐྱོང་ལྗོངས་ཀྱི་ཀྲུའུ་ཞི། དེ་ནས་དེའི་འོག་ལ་ཡིན་ན་ས་གནས་ཀྱི་ད་དྲུང་ཆེ། དཔེར་ན་ཆ་བཞག་ན་གྲོང་ཁྱེར་ཅིག་གི་མངའ་སྡེ་གི་བློན་ཆེན་སོགས་འདྲ་དེ་ཡིན་ན་རེད། དེ་ནས་ཚུན་དང་ཤང་དེ་ཚོ་ཚང་མ་གཙོ་བོ་ཟིན་མཁན་ཚང་མ་གུང་ཁྲན་ཏང་ཡོན་རེད། ཡང་གུང་ཁྲན་ཏང་ཡོན་གྱིས་ས་གནས་ཀྱི་རྫོང་རིམ་པ་དང་ཤང་དང་ཆུས་ཁག་ཟེར། ད་རྒྱ་མིང་བྱས་ན་ཆུས་ཟེར་དགོས་རེད་བ། ད་གྲོང་སྡེ་སོགས་འདྲ་ཅིག་དེ་འདྲ་ཅིག་གི་ས་ཆ་གི་ཚང་མ་ལས་བྱེད་ཚང་མ་རྒན་པ་ཚང་མ་གུང་ཁྲན་ཏང་ཡོན་ཡིན་པ་ཅིག་ལ་གུང་ཁྲན་ཏང་ལ་བློ་དཀར་སེམས་དཀར་བྱེད་ནི་ཉིན་གི་རིགས་དེ་བཞག་གི་ཡོད་རེད། དེ་འདྲ་ཅིག་ཡིན་ཚར་དུས་འདི་ཁོ་རང་ཚོ་གི་ཏང་གི་རྩ་འཛུགས་བརྟན་པོ་ཅིག་ཡོང་ཡ་ཆེད་དུ་ཁོ་རང་ཚོ་གི་དུས་ནམ་ཞག་རྒྱུན་དུ་དེ་ལས་འགུལ་དེ་སྤེལ་གི་ཡོད་རེད། དེ་ཡིན་ཚར་དུས་ད་ལྟ་དེ་ཤག་ད་དཔེར་ན་ཆ་བཞག་ན་གུང་ཁྲན་ཏང་ཡོན་ཚོགས་མི་མང་རུ་གཏང་དགོས་ཟེར་ཡ་དེ་གཅིག་པོ་མ་རེད། ད་གུང་ཁྲན་ཏང་སྲིད་དབང་འཛིན་ནས་འགོ་ཚུགས་ཁོང་ཚོ་དེ་འདྲ་བྱེད་ཀྱི་ཡོད་རེད། རེད། ད་གུང་ཁྲན་ཏང་གི་ཅིག་སྲིད་དབང་བརྟན་པོ་ཡོང་བ་གི་ཆེད་དུ་ད་ལྟ་བློ་བཟང་ཉི་མ་ལགས་གསུངས་པ་ནང་བཞིན་གི་ད་ཤང་རིམ་པ། དཔེར་ན་གྲོང་གསེབ་རིམ་པ་ན་ར་ཅིག་ད་གུང་ཁྲན་ཏང་གི་ཏང་ཨུའི་ཧྲུའུ་ཅི་དེ་འདྲ་ཡོད་རེད་བ། དེ་འདྲའི་སྒང་ལ་ཅིག་དངོས་གནས་གི་དེང་སང་གི་ད་གུང་ཁྲན་ཏང་གི་སྲིད་ཇུས་འདྲ་མི་འདྲ་ཅིག་བོད་ནང་སྤེལ་གྱི་ཡོད་རེད། དམིགས་བསལ་གི་ད་ལྟའི་ཆ་གི་སྲིད་ཇུས་དེ་ཡིན་ན་ཨ་ནི་ཅིག་མི་རིགས་ཡིན་ན་རེད། ཆོས་ལུགས་ཡིན་ན་རེད། དེ་ཀྲུང་གོ་ཅན་དུ་བསྒྱུར་བ་ཟེར་དེ་འདྲ་ཅིག་ཡོང་གི་འདུག་བ། ད་དེའི་མང་པོ་ཅིག་གི་སེམས་ཁྲལ་ག་རེ་བྱེད་ཀྱི་འདུག་ཟེར་ན། ད་དེ་རྒྱ་ནག་རྒྱ་མི་རིགས་རིང་ལུགས་ཆེན་པོ་མངའ་འོག་བསྡད་ཡ་གི་སྲིད་ཇུས་ཅིག་རེད་ཟེར་འདི་ཨ་ནི་སྐྱོན་རྒྱག་མཁན་མང་པོ་འདུག་སངས་རྒྱས་སྐྱབས་ཀྱིས་དེ་ངོ་ག་རེ་དགོངས་ཀྱི་འདུག་རེད་ལ། ད་སྤྱིར་བཏང་ད་རྒྱ་ནག་ཅན་དུ་བསྒྱུར་བ་ཟེར་ཡ་གི་ད་ཐ་སྙད་འདི་བྱུང་ནས་ལོ་ཁ་ཤས་ཅིག་འགོར་བ་རེད། ད་དེའི་སྔོན་ཡིན་ན་1990་གི་ནང་ལོགས་ལ་ཨ་ནི་རྒྱ་མིའི་ཚིག་གི་ནང་དེ་འདྲ་ཅིག་ཡོད་རེད། ད་རིག་གཞུང་གི་སྐོར་ལ་多元一体化་ཟེར་ཡ་ད་དེ་རེད། ད་སྣ་ཚོགས་ཅན་གཅིག་གྱུར་ཟེར་ད་ཚིག་དེ་བྱུང་གི་ཡོད་རེད། དེ་ལ་ ང་ཚོ་སློབ་གྲྭ་ན་ཡོད་དུས་སྒང་ལ་ད་དགེ་རྒན་ཆེན་མོ་དེ་ཚོ་ལ་བཀའ་འདྲི་བྱས། ད་སྣ་ཚོགས་ཅན་ཟེར་ཡ་དེ་ང་ཚོ་ཤེས་གི་འདུག་ཟེར། རིག་གནས་འདྲ་མི་འདྲ། མི་རིགས་འདྲ་མི་འདྲ་གི་རིག་གནས་སྣ་ཚོགས་པ་དེ་རེད་ཟེར། ད་མཐའ་མཇུག་དེ་གཅིག་གྱུར་རེད་ཟེར། ད་གཅིག་གྱུར་དེ་སུའི་རིག་གནས་གི་སྒང་ལ་ངོས་འཛིན་བྱེད་དགོས་རེད་ལབ་དུས་སྒང་ལ། རྒྱ་གི་དགེ་རྒན་དེ་ཚོ་གད་མོ་ཤོར་བསྡད་ཀྱི་འདུག་ཁོ་ཚོ་ལན་རྒྱག་གི་མི་འདུག་ད་དེ་གསལ་བོ་རེད། ད་རྒྱ་ནག་ཅན་དུ་འགྱུར་བ། སྐབས་དེར་ད་ཚོ་ཚིག་དེ་བེད་སྤྱོད་བྱས་ཡོད་མ་རེད། ད་多元一体化ཟེར་དེ་བྱེད་དགོས་རེད། ད་ཡིན་ན་ཞི་ཅིན་ཕིང་གི་དབང་ཆ་ཟིན་ནས་བཟུང་སྟེ་ད་དཔེ་དེ། ཀྲུང་ཧྭ་མི་རིགས་ཀྱི་འདུ་ཤེས་སྲ་བརྟན་བཟོ་ཡ་དང་། ཨ་ནི་ད་ཡོད་ཚད་ཀྱི་ཅིག་རྒྱ་ནག་ཅན་དུ་འགྱུར་བ་དེ་མང་པོ་ཅིག་བཤད་ཡོད་རེད། བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་འགྱུར་བ། དེ་བོད་ཀྱི་རིག་གཞུང་དེ་རྒྱ་ནག་ཅན་དུ་འགྱུར་བ་ཟེར་དེ་མང་པོ་ཅིག་བཤད་ཡོད་རེད། ད་དྲི་བ་དེ་ག་རེ་སླེབས་ཡོང་གི་རེད། ད་རྒྱ་ནག་ཅན་ཟེར་ཡ་དེ་ག་རེ་མཚོན་གི་ཡོད་རེད། ག་རེ་བྱེད་གི་ཡོད་རེད། དེ་བཤད་དུས་སྒང་ལ་ཨ་ནི་མར་ཁུངས་གཏུགས་སོང་དུས་སྒང་ལ། ད་རྒྱ་ནག་གི་རིག་གཞུང་ཟེར་ཡ་ཅིག་ཡོད་རེད་པས། སྲོལ་རྒྱུན་གི་རིག་གཞུང་ཅིག་ཡོད་རེད་པས་ཟེར་དྲི་བ་བཀོད་ཡོང་དུས་སྒང་ལ་ད་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་ད་དོན་དམ་པའི་ག་རེ་རེད་ཟེར་ན། ཨ་ནི་དམར་ཤོག་གི་ལྟ་བ་དང་དམར་ཤོག་གི་སྲིད་དབང་ལ་རྒྱབ་སྐྱོར་བྱེད་མཁན་གི་དེ་འདྲ་ཅིག་ཆོས་ལུགས་ཡིན་ན་འདྲ། རིག་གཞུང་ཡིན་ན་འདྲ། ཚང་མ་དེ་བསྒྱུར་དགོས་ཡ། ད་དཔེར་ན་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་ལ་བསྒྱུར་བ་ཟེར་ཡ་དེའི་གི་སློབ་དེབ་ཅིག་བཟོས་འདུག་སློབ་དེབ་བཟོས་ཡ་དང་དེ་བགྲོ་གླེང་མང་པོ་ཅིག་ཚོགས་འདུག་དེའི་གི་སློབ་དེབ། ཚོད་ལྟ་གི་སློབ་དེབ་དེ་ལྟ་ཡོང་དུས་སྒང་ལ། ད་ང་ཚོ་ནང་ཆོས་གི་ནང་ལོགས་གི་ད་མདོ་མཛངས་བླུན་ལ་སོགས་པ་གི་ནང་ལོགས་གི་ཨ་ནི་ད་སྒྲུང་ཟེར་ན་འདྲ། སྐྱེས་རབས་ཟེར་ན་འདྲ། དེའི་ནང་ལོགས་ནས་ཨ་ནི་རྒྱལ་ཁབ་ལ་རྒྱབ་སྐྱོར་བྱེད་ཡ་དང་། རྒྱལ་པོའི་སྲིད་དབང་ལ་རྒྱབ་སྐྱོར་བྱེད་ཡ་གི་དེ་འདྲ་གི་སྒྲུང་ལོགས་སུ་བཏོན་ནས། ཨ་ནི་ད་དོན་དམ་པའི་བོད་བརྒྱུད་ནང་བསྟན་གི་ཨ་ནི་རྒྱ་ནག་དམར་ཤོག་གི་དབང་སྒྱུར་དབང་འཛིན་པ་ལ་རྒྱབ་སྐྱོར་བྱེད་དགོས་ཟེར་ཡ་གི་ད་དམིགས་ཡུལ་དེ་རེད། དེ་ག་ནང་བཞིན་ད་བོད་ཀྱི་རིག་གཞུང་རྒྱ་ནག་ཅན་དུ་འགྱུར་བ་ཟེར་ཡ་ད་ཕ་ཀྲུང་ཧྭ་མི་རིགས་ཅན་ཡང་ན་རྒྱ་ནག་གི་རིག་གཞུང་དང་ལྟ་བ་གཅིག་མཐུན་བྱེད་དགོས་ཟེར་ཡ་དེ་ཡིན་པ་ད་གསལ་བོ་འདྲ་བོ་རེད་ལགས། རེད། ད་རྩ་བའི་ཆ་ནས་རྒྱ་ནག་ནང་ན་ད་མི་རིགས་56ཡོད་ཟེར་གི་ཡོད་རེད། ད་ཡིན་པ་ཡིན་ན་ར་ཅིག་མན་ཇུ་ཡིན་ན་རེད། ད་ཅིག་ཁྲའོ་ཞན་ཚོ་ཡིན་ན་དེ་ཚོ་ཚང་མ་གི་སོ་སོའི་སྐད་ཡིག་དེ་ཉམས་རྒུད་བྱས་ནས་ད་མི་རིགས་ཙམ་ཟེར་ཡ་མ་གཏོགས་རྒྱ་མི་རིགས་ཀྱི་ཁོངས་ཐིམ་འགྲོ་བ་ཅིག་ཡོད་རེད། ད་ཅིག་སོ་སོ་གི་མི་རིགས་ཀྱི་སྐད་ཡིག་ཡོད་པ་དང་ཅིག་རིག་གཞུང་ཡོད་པ་མངོན་གསལ་དོད་པོ་ཡོད་མཁན་དཔེར་ན་ད་བོད་དང་སོག་པོ། ཨ་ནི་ཡུ་གུར། ཁོ་ཚོ་རེད། ད་ཁོ་ཚོ་གང་རྒྱ་ནག་གཞུང་གི་དམ་དྲག་ཆེ་པོ་ཅིག་བྱས་ནས་ཨ་ནི་ཅིག་མི་རིགས་ཡིན་ན་རེད། རིག་གཞུང་ཡིན་ན་རེད། ཅིག་ཀྲུང་གོ་ཅན་དུ་འགྱུར་བ་ལས་འགུལ་ཅིག་སྤེལ་དུས་གང་ཨ་ནི་བློ་བཟང་ཉི་མ་ཁྱེད་རང་ལ་ཐུགས་འཚབ་ག་འདྲ་ཅིག་འདུག་དངོས་གནས་དེ་འདྲའི་ལས་འགུལ་སྤེལ་ཡ་དེ་གི་མཐའ་སྔ་མ་འབྲས་བུ་ག་འདྲ་ཞིག་བྱུང་གི་རེད། དེ་ལ་ཡང་ང་ཚོ་བོད་ཀྱི་ངོས་ནས་གདོང་ལེན་ག་འདྲ་བྱེད་དགོས་པ་རེད། ད་དེ་ད་རིག་གནས་གསར་བརྗེ་ཆེན་པོ་ནང་བཞིན། གོང་དུ་རིག་གནས་གསར་བརྗེ་ཆེན་པོ་ལ་སྔོན་ལ་59ནས་ད་56ནས་འགོ་ཚུགས་སྲིད་པ་རེད། 56ནས་ད་76བར་དུ་ལ་ད་བོད་རིགས་ལ་ཆོས་དང་རིག་གཞུང་དང་མ་ཚད་ལས་ཀྱི་བོད་ཀྱི་མི་རིགས་ནང་གི་མི་སྤུས་དག་ཅན། ད་གདན་དེ་འདྲ་ཚེམ་པོ་རྒྱབ་ཐུབ་མཁན། གོས་ཚེམ་པོ་རྒྱབ་ཐུབ་མཁན་ཚང་མ་ཡར་བཙོན་ཁང་ནང་བཅུག་བཞག་རེད། ལག་ཤེས་ཀྱི་ཐོག་ནས་ད་རྩ་མེད་བཏང་དགོས། རིག་གཞུང་མགོ་ནས་མཇུག་བར་རྩ་མེད་བཏང་དགོས་བསམ་ཡོད་རེད། ཐོབ་ཡོད་མ་རེད། དེ་བོད་མི་རིགས་ཀྱི་ངས་ཁ་སང་ཞུས་པ་ཡང་བོད་མི་རིགས་འདི་དམིགས་བསལ་གྱི་ཁྱད་པར་ཅན་གྱི་མི་རིགས་ཅིག་རེད། འདི་ཁོང་ཚོ་བྱུང་ཡོད་མ་རེད། དྲག་པོ་དེ་འདྲ་བྱས་ཡོད་རེད། ད་ད་ལྟ་ཡང་རིག་གནས་གསར་བརྗེ་གི་ལད་ཟློས་བྱེད་དགོས་ཡོད་རེད། དེ་ནང་བཞིན་རིག་གནས་གསར་བརྗེ་གི་ནང་བཞིན་ཁོ་བྱེད་ནུས་ཀྱི་མ་རེད། གུང་ཁྲན་ཏང་གིས། གལ་སྲིད་བྱས་པ་ཡིན་ན་ཁོ་འབོ་ལུག་གི་ཉག་གཅིག་རེད་ད། དེ་འདྲ་ཅིག་གི་སྐབས་མཚམས་ལ་ད་ང་ཚོ་བོད་ནང་གི་མི་མང་དེ་ཚོ་འདྲ་ཡིན་ན་སེམས་ཤུགས་ལ་ལྟ་བསྡད་ན། ལྷག་བསམ་ལ་ལྟ་བསྡད་ན། ཁོང་ཚོ་ལ་ཐབས་ཤེས་སྣ་མིན་སྣ་ཚོགས་འདུག་སོ་སོ་མི་རིགས་ཀྱི་རིག་གཞུང་དེ་ཉར་ཚགས་བྱེད་ཡ་དང་སྲུང་སྐྱོབ་བྱེད་ཡ་ལ། དེང་སང་ཁོ་ཚོས་སོ་སོ་གི་མི་རིགས་ཀྱི་འདུ་ཤེས་དེ་ཤུགས་ཆེན་པོ་ཡོད་ཚར་དུས། ངས་ཁ་སང་ཞུས་ཡིན་པ། ང་ཚོ་བོད་མི་རིགས་དེ་ལ་ཡིན་ན་སོ་སོ་ཁྱིམ་ཚང་གི་ཁྱིམ་ཆོས་ཅིག་ཡོད་རེད། ཁྱིམ་ཆོས་དེ་ག་རེ་རེད་ཟེར་ན། དེ་སོ་སོ་གི་ཁྱིམ་ཚང་གི་ལྟ་གྲུབ་ཡིན་ན་རེད། ཆོས་ཡིན་ན་རེད། ཀུན་སྤྱོད་ཡིན་ན་རེད། ཚང་མ་ཡོད་རེད། དེ་འདྲ་ཅིག་གི་ཐོག་ནས་ད་ངས་དཔེ་ཅིག་བཞག་ད་ང་ཚོ་བོད་པ་གི་བོད་ནང་གི་བོད་པ་དེ་ཚོ་གི་ཕར་བཞག་བོད་པ་དང་རྒྱ་གཉིས་འདྲེས་ནས་ཉིན་གི་ཕ་རྒྱ་མ་བོད་དེ་འདྲ་ཡོད་རེད། རེད་དེ་ཕ་རྒྱ་མ་བོད་དེ་ཚོ་ལ་ཁྱོད་རྒྱ་མི་རེད་ཟེར་ན་ཁོ་དཔེ་དེ་ཁོ་ངང་གི་ཡོད་རེད། ཁོ་ལ་མཐོང་ཆུང་བྱེད་ཟེར་གི་ཡོད་རེད། ཁོ་ག་རེ་ཟེར་ན་བོད་རིགས་གཙང་གཙང་ཡིན་ཟེར་གི་ཡོད་རེད། ངས་དེ་ལ་སྐད་ཆ་ག་རེ་ཟེར་ན་རྒྱ་ལ་མཐོང་ཆུང་བོད་ལ་དཔེ་ལེགས་འཁྲབ་དགོས་རེད་ཟེར་ཡ། བོད་ལ་ཡག་པོ་རེད་བསྟོད་བསྔགས་བྱེད་དགོས་རེད་ཟེར་ཡ་རྒྱུ་མཚན་མ་རེད། ངས་དེ་ལ་ག་རེ་ཞུ་དགོས་རེད་ཟེར་ན། ཕ་རྒྱ་མ་བོད་ཀྱི་སྤུ་གུ་གཅིག་གིས། སོ་སོ་གི་བོད་པ་གི་སྤྱོད་པ་བཟང་པོ་དེ། བོད་པ་མི་རིགས་ཀྱི་འདུ་ཤེས། བོད་མི་རིགས་ཀྱི་ཆོས་དེ་ཚོ་རིན་ཐང་ཆེན་པོ་ཞིག་མཐོང་གི་ཡོད་རེད་ད། དེ་འདྲས་ཅིག་མཐོང་དུས་བོད་པ་ཟེར་ཡིན་པའི་སོ་སོ་ལ་སྤོབས་པ་སྐྱེ་གི་ཡོད་རེད་ད། དེ་འདྲས་ཅིག་ཡིན་ཙང་དེ་ངས་བོད་ནང་གི་མི་མང་དེ་ཚོ་ལ་ཁོང་ཚོ་ལ་རིག་པ་སྣ་མིན་སྣ་ཚོགས་ཡོད་རེད། དཀའ་ངལ་སྣ་ཚོགས་ནང་འཕྲད་ནས། རྒྱ་མི་གི་ད་འཐབ་འཛིང་བྱེད་དུས་ཁོ་རང་ཚོ་གང་ལ་སྲིད་ཇུས་བྱས་ན་འོ་ལ་ཐབས་ཇུས་ཅིག་ཡོད་ཟེར་འདི་འདྲ་གི་ལུགས་སྲོལ་ཆགས་བསྡད་པ་རེད། ཡིན་ཙང་བོད་ནང་ལ་ང་སེམས་ཁྲལ་ཞེ་དྲག་མི་འདུག། རེད་རེད། ད་དོན་དག་གཞན་པ་གཅིག་ལ་རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་སྟངས་འཛིན་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། དེ་དང་མཉམ་དུ་སྤྱི་ཚོགས་བརྒྱུད་ལམ་ཁག་སྟངས་འཛིན་བྱེད་ཀྱི་ཡོད་རེད། ད་དེ་གཙོ་བོ་དེ་ག་རེ་རེད་ཟེར་ན། ཅིག་ཕྱི་ལོགས་ཀྱི་གནས་ཚུལ་ནང་ནས་གོ་གི་མ་བཅུག་ག་ནང་གི་གནས་ཚུལ་ཕྱི་ལོགས་ལ་འགྲོ་མ་ཐུབ་པ། ཨ་ནི་མི་མང་འདྲ་བོ་ཡིན་ན་ར་ད་གུང་ཁྲན་ཏང་གི་ལྟ་བ་རང་དྲིལ་བསྒྲགས་བྱེད་ཡ་མ་གཏོགས། ཨ་ནི་དེ་དང་ལྡོག་ཕྱོགས་ཀྱི་གནས་ཚུལ་ཡོང་གི་མ་འཇུག་ག་གི་ཐབས་ཤེས་ཅིག་བྱེད་བསྡད་ཀྱི་ཡོད་རེད། ཨ་ནི་དེ་ཚོ་ག་རེ་བསམ་གྱི་འདུག་སངས་རྒྱས་སྐྱབས་ལགས། དངོས་གནས་གི་ཅིག་བོད་ནང་ནས་གསར་འགྱུར་བརྒྱུད་ལམ་ཡིན་ན་རེད། མིའི་གི་ཅིག་ད་བསམ་བློ་རང་དབང་ཟེར་ན་རེད། དེ་འདྲའི་སྐོར་ལ་དམ་དྲག་ཤུགས་ཆེན་པོ་ཅིག་བྱེད་དུས་སྒང་ལ། རེད་ལ། ད་དེ་རྒྱ་ནག་གི་དམ་འཛིན་བྱས་ཡོད་དེ་འཛམ་གླིང་གི་ཡོངས་གྲགས་འདྲ་བོ་རེད། ད་དེ་གི་དམིགས་ཡུལ་གཅིག་ཡོད་རེད། དམིགས་ཡུལ་གཅིག་པོ་དེ་ག་རེ་རེད་ཟེར་ན། ད་ཕྱི་ལོགས་གི་དངོས་ཡོད་གནས་ཚུལ་དེ་ཧ་གོ་ནས་ཨ་ནི་མི་མང་ལ་བསམ་བློའི་འགྱུར་བ་འགྲོ་ཡ་དང་། ཨ་ནི་རྒྱ་ནག་དམར་ཤོག་གི་ད་བར་དུ་ད་ལོ་རྒྱུས་ཡིན་ན་འདྲ་དངོས་ཡོད་གནས་ཚུལ་ལ་བཟོ་བཅོས་རྒྱག་ཡ་དེ་ཚོ་ཐེར་འདོན་བྱེད་ཡ་ལ་ཨ་ནི་ཞེད་སྣང་ཅིག་གི་དབང་གིས་ཨ་ནི་ད་ཕྱི་ལོགས་གི་གནས་ཚུལ་དེ་ཚོ་བཀག་ཡོད་རེད། ད་ནང་ལོགས་ཀྱི་གནས་ཚུལ་དེ་ཕྱི་ལོགས་ལ་མ་འགྲོ་ཡ་དེ། ད་རྒྱ་ནག་དམར་ཤོག་གི་ཨ་ནི་སྲིད་དབང་སྒེར་འཛིན་གྱི་སྒྲིག་གཞི་དེའི་ནང་ལོགས་ནས་ས་གནས་དཔོན་རིགས་དང་ཨ་ནི་རྒྱུས་ཡོད་དང་ཨ་ནི་འབྲེལ་ཡོད་དང་ཨ་ནི་དམར་ཤོག་ཚོགས་པ་གི་མི་མང་ལ་བྱེད་སྟངས་ཀྱི་ད་དངོས་ཡོད་གནས་ཚུལ་གྱི་ཅིག་དྲག་གནོན་དང་ཨ་ནི་དབང་ཡོད་བྱེད་ཡ་གི་གནས་ཚུལ་དེ་ཚོ་ཕྱི་ལོགས་ལ་ཤོད་གི་མ་འཇུག་ཡ་དམིགས་ཡུལ་དེ་གཉིས་རེད། དེ་འདི་སྒང་ལ། དེ་འདྲ་གི་ཨ་ནི་ཁོར་ཡུག་ཅིག་གི་འོག་ནས་ད་རྒྱ་ནག་དམར་ཤོག་ཁོ་རང་ཚོ་གི་འདུ་ཤེས་དང་ཁོ་རང་ཚོ་གི་གནས་ཚུལ་རྐྱང་རྐྱང་དྲིལ་བསྒྲགས་བྱས་ནས་ཨ་ནི་ད་སྤྱི་བཏང་གི་བཤད་སྡོད་ཡ་ཅིག་ཀླད་པ་བཀྲུ་ཡ་ཟེར་ཡ་གི་ཐབས་ཤེས་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་དེ་གོང་ནས་ལུང་ཉི་མ་ལ་གསུང་ཡ་ནང་བཞིན་བོད་མི་རིགས་ལ་ལོ་ད་འདི་འདྲ་མང་པོ་ཅིག་ལ་ཨ་ནི་བྱས་རེད། དེ་ལས་ཁ་སང་དེ་རིང་ད་ལྟ་བོད་ཀྱི་ནང་ལོགས་ཀྱི་གནས་སྟངས་དེ་ད་རྒྱ་ནག་གི་དམིགས་ཡུལ་ནང་བཞིན་འགྲིག་གི་མེད་ཡ་དེ་གསལ་བོ་འདྲ་བོ་ཅིག་རེད། ད་ཡིན་ན་ངའི་གི་ཅིག་ག་རེ་བསམ་བློ་བཏང་སྟངས་དེ་ལ། ད་ཕྱོགས་གཅིག་ནས་ཨ་ནི་ཆབ་སྲིད་ཀྱི་དྲིལ་བསྒྲགས་དེ་ཚོ་ད་མངོན་སུམ་དུ་དྲིལ་བསྒྲགས་དེ་ཚོ་ལ་མི་མང་གིས་ཡིད་ཆེས་བྱེད་ཀྱི་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་ད་ཅིག་ང་ཚོ་བཤད་བཞིན་པའི་རྒྱ་ནག་དམར་ཤོག་གི་གནས་ཚུལ་ག་རེ་ཡིན་ན་གོ་ཐོག་ནས་ལྟ་དགོས་རེད་ཟེར་ཡ་དེ་རེད། ད་ཡིན་ན་ཡང་ང་ཚོ་བོད་པ་གྲངས་ཉུང་མི་རིགས་ཅིག་རེད། གྲངས་ཀ་སྒང་ནས་རྒྱ་ནག་དང་དཔེ་དེ་ད་ཉུང་བ་རེད། དེ་འདིའི་སྒང་ལ། དེ་འདྲ་གི་རིག་གཞུང་ཆེན་པོ་དང་། སྐད་ཡིག་ཆེན་པོ་དང་། དཔལ་འབྱོར། དེ་ནས་དབང་ཆ་ཆེན་པོའི་ཁོར་ཡུག་ཅིག་གི་ནང་ལོགས་ནས་ཨ་ནི་མི་རིགས་ཆུང་ཆུང་ཅིག་གནས་སྡོད་བྱེད་ཡ་དེ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཕྱོགས་ལ་ལ་ནས་ཨ་ནི་གཞུང་གི་ཆབ་སྲིད་དྲིལ་བསྒྲགས་ལ་གདོང་ལེན་བྱེད་ཐུབ་ཀྱི་ཡོད་རེད། དེ་ལས་ད་རྒྱུན་ལྡན་གྱི་འཚོ་བ་ནང་ལོགས་ཀྱི་འགྲོ་སྟངས་འདུག་སྟངས་ཀྱི་ཨ་ནི་སྣང་གི་སེམས་ནས་ཡོང་ཡ་ནང་བཞིན་གྱི་དོན་དག་ཁ་ཤས་ཅིག་ལ། ཏན་ཏན་གདོང་ལེན་བྱེད་ཁག་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་ད་ང་ཚོ་བོད་གཅིག་པུ་མ་རེད། དཔེར་ན་ཧི་མ་ལ་ཡ་རི་རྒྱུད་ཀྱི་མི་རིགས་ད་བོད་པ་གི་རིགས་ཡིན་པ་དེ་ཚོ་ལ་ལྟ་ད་ཨ་ནི་དེ་ཚོ་བཙན་དབང་ཡོད་པ་མ་རེད་དེ། ད་ཉིན་རེའི་གི་འཚོ་བ་ནང་ལོགས་ཀྱི་འགྲོ་སྟངས་འདུག་སྟངས་ཀྱི་ཆ་ནས་ཨ་ནི་ཤེས་ལ་མ་ཤེས་ལ་སྣང་གི་སེམས་ནས་ཡོང་ཡ་ནང་བཞིན་ཨ་ནི་སོ་སོ་གི་དོ་སྣང་བྱེད་མ་ཤེས་ཀྱི་བར་དུ་ནས་ཨ་ནི་སོ་སོ་གི་འཚོ་བ་ནང་ལོགས་ལ་བཙན་འཛུལ་བྱེད་ཀྱི་ཡོང་གི་ཡོད་ཡ་གི་གནས་སྟངས་དེ་ཚོ་ད་བློ་འཚབ་བྱེད་དགོས་ཡ་དང་ཨ་ནི་དོ་སྣང་བྱེད་དགོས་ཡ་དང་དེ་ལ་གདོང་ལེན་བྱེད་སྟངས་ཀྱི་སྒང་ནས་ཨ་ནི་ཐབས་ཇུས་འཐེན་དགོས་ཡ་ཅིག་རེད་བསམ་གི། རེད། ད་ཅི་བློ་བཟང་ཉི་མ་ལགས་ཀྱིས་ད་གིན་གསུངས་པ་ནང་བཞིན་རེད། ད་ང་ཚོ་བོད་མི་རིགས་ཡིན་ན་སོ་སོ་གི་རིག་གཞུང་དང་ཨ་ནི་མི་རིགས་ཀྱི་ཅིག་གཤིས་ཀ་ཟེར་ན་རེད། ཨ་ནི་མི་རིགས་དེ་ཅིག་ཞེ་དྲག་འགུལ་སྐྱོད་གཏོང་མི་ཐུབ་ན་སོ་སོ་གི་ཆོས་དང་རིག་གཞུང་ཡིན་ན་ལོ་རྒྱུས་དེ་འཛིན་ཐུབ་མིན་ཅིག་ཟེར་ནས་གསུངས་པ་རེད། ཨ་ནི་ད་ད་ལྟའི་ཆ་ལ་ཅིག་རྒྱ་ནག་གི་སྲིད་ཇུས་བཏང་སྟངས་དང་རྒྱ་ནག་གི་བོད་ནང་ལས་འགུལ་སྤེལ་སྟངས་དེ་ཡིན་ན་ཁྱེད་རང་གི་ངོས་ནས་ཅིག་བློ་འཚབ་ཆེ་ཤོས་དེ་ག་རེ་མཐོང་གི་ཡོད། ད་ངས་བློ་འཚབ་ཆེ་ཤོས་དེ་ག་རེ་མཐོང་གི་ཡོད་རེད་ཟེར་ན། ད་གཅིག་ད་ག་རེ་ཟེར་ན། ད་ལྟ་ང་ཚོས་དེ་ང་ཚོ་གི་སྐྱོན་ཅིག་ཡོད་རེད། ད་ག་རེ་ཟེར་ན་ང་ཚོ་བོད་པ་རང་ཉིད་ཀྱི་སྐྱོན་ཅིག་ཡོད་རེད། དཔེར་ན་ཆ་བཞག་ན། བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། རིགས་མི་རྩོད་རུས་རྩོད་ཟེར་གི་ཡོད་རེད་བ། རེད་དེ་ང་ཚོ་ས་གནས་མང་པོ་ཅིག་ལ་ད་དུང་བོད་པ་གི་ཀླད་པ་རྙིང་པ་དེ་བསྡད་ཡོད་རེད། མི་གི་རིགས་རྩོད་དེ། དེ་ཡིན་ཚར་དུས་ས་ཆ་འདི་ལ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། བོད་པ་གི་བུ་མོ་ཡིན་ན་རེད། བུ་ཡིན་ན་རེད། ད་རིགས་དམར་པོ་འདྲ་ཡིན་ན་སོ་སོ་གི་མི་རིགས་མཉམ་དུ་འཆམ་ས་རྒྱག་ཡག་གི་གོ་སྐབས་རག་གི་ཡོད་མ་རེད། དེ་འདྲ་བྱས་ནས་རྒྱ་ཁ་ཆེ་མཉམ་དུ་འཆམ་ས་རྒྱག་མཁན། རྒྱ་མི་མཉམ་དུ་འཆམ་ས་རྒྱག་མཁན། ཨོ་དེ་འདྲ་གི་མི་མང་པོ་ཡོད་ད། དེ་འདྲ་བྱས་ནས་ང་ཚོ་མི་རིགས་དེ་གྲངས་ཀ་དེ་ཉུང་རུ་འགྲོ་ཡ་དེ་དེ་སྐྱོན་ཅིག་ཡོང་སྲིད་ཀྱི་ཡོད་རེད། གཉིས་པ་དེ་ག་རེ་རེད་ཟེར་ན་ང་ཚོ་བོད་པ་གི་ད་གཞོན་སྐྱེས་ཁ་ཤས་འདྲ་ཡིན་ན། ད་དེང་དུས་ཀྱི་ནུབ་ཕྱོགས་པའི་གི་འཚོ་བ་སྐྱེལ་སྟངས་དང་ད་དེང་དུས་ཀྱི་མོ་ཌརན་གྱི་འཚོ་བ་སྐྱེལ་སྟངས་དེ་འདྲ་བསམ་བློ་བཏང་ནས་སོ་སོ་གི་མ་འོངས་པའི་གི་བུ་རྒྱུད་དེ་ལས་ཅིག་ཕུན་སུམ་ཚོགས་པ་ཅིག་དང་ཤེས་ཡོན་ཅིག་དང་དེ་ལས་ཡིན་ན་ཅིག་བུ་རྒྱུད་ཡིན་ན་ད་ག་རེ་ཟེར་དེ་ཟེར་གྲངས་ཀ་མང་རུ་བཏང་ཡ་དེ་ཚོ་ལ་དོ་སྣང་མི་འདུག་དེ་འདྲ་བྱེད་དུས་ང་ཚོ་རྩ་བ་གི་ཐོག་ནས་མི་རིགས་དེ་དར་དང་མི་དར་དེ་མི་རིགས་ཀྱི་གྲངས་ཀ་ལ་ཐུག་ཡོད་རེད། དེ་འདྲ་བྱས་ཡོད་ཙང་དེ་འདྲ་གི་ཐོག་ནས་ཅིག་ད་རྒྱ་ནག་གི་སྲིད་ཇུས་ནང་ལོགས་ལ་དེ་རིང་ཁ་སང་སྲིད་ཇུས་གསར་པ་ཅིག་ཡོད་རེད། རྒྱ་རིགས་དང་བོད་རིགས་གཉིས་ཆང་ས་རྒྱག་ཡ་ལ་གཞུང་གི་དམིགས་བསལ་གྱི་ལྟ་རྟོག་དང་ཐོབ་ཐང་དང་གོ་སྐབས་དང་ཚང་མ་སྤྲད་དགོས་ཡོད་རེད། དེ་མ་ཚད་ལས་ཀྱི་དེ་འདྲའི་གི་ཁྱིམ་ཚང་ནང་ལོགས་ལ་ཡིན་ན་ཁོ་རང་ཚོ་ལ་མ་འོངས་པའི་གི་ལས་ཀ་གི་གོ་གནས་དང་དེ་ཚོ་ལ་ཡང་སྤར་ཡག་ལ་ད་ཁོ་རང་ཚོ་གི་ག་རེ་ཟེར་གོ་སྐབས་བཟང་པོ་སྤྲད་ཀྱི་ཡོད་རེད། དེ་འདྲའི་གཅིག་བྱས། དེ་ནས་ད་སྔས་མ་ད་པཎ་ཆེན་རིན་པོ་ཆེ་བཞུགས་པའི་སྐབས་སུ་ལ་བོད་ཡིག་གི་སྲིད་ཇུས་དེ་དཔེ་ཡག་པོ་ཅིག་ཆགས་ཡོད་རེད། ས་སློབ་གྲྭ་ཆེན་མོ་མ་དགོས་དོ་རྗེས་མ་ཕོ་ཁི་སྟོ་གི་ལམ་ཁ་ལ་འགྲོ་ཡག་གི་པཎ་ཆེན་རིན་པོ་ཆེ་གི་རྨང་གཞི་བཏིང་ཡོད་རེད། བཏིང་ཡོད་རེད། ད་བླ་མ་རིན་པོ་ཆེ་དགོངས་པ་རྫོགས་རེད། དེ་གི་རྗེས་སུ་ལ་རྦད་དེ་རྩ་མེད་བཏང་རེད། ད་རབ་དང་རིམ་པ་བཞིན་རྩ་མེད་བཏང་རེད། ད་ལྟ་སོག་པོ་ལ་བྱེད་ཡ་དེ་ང་ཚོ་ལ་བྱེད་ཡོད་རེད། ད་ལྟ་ཝི་གུར་ལ་བྱེད་ཡ་དེ་ང་ཚོ་བྱེད་བྱེད་པ་རེད། རེད་དེ་ད་དེ་རིང་ཁ་སང་འཛམ་བུ་གླིང་གི་ཝི་གུར་ལ་མཐོང་དེ་བོད་པ་ལ་མ་མཐོང་བའི་བཟོ་འདྲ་བྱེད་བསྡད་ཀྱི་འདུག་མི་སྲིད་བོད་པ་ལ་ལག་བསྟར་བྱེད་ཚར་འཇོག་དེ་ཚོ་ཚང་མ་ད་ཝི་གུར་ལ་བྱེད་ཀྱི་ཡོད་རེད། དེ་འདྲ་ཅིག་བྱེད་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་ད་དུང་ཉེན་ཁ་ཆེ་ཤོས་དེ་ད་ལྟའི་དེ་གཅིག་རེད། ཉེན་ཁ་གཉིས་པ་དེ་ཞིང་འབྲོག་མང་ཚོགས་དེ་ཚོ་ས་གནས་ཁོ་རང་ཚོ་གི་དབེན་ས་དུ་བ་ལ་བསྡད་ཡོད་རེད། བྱང་ཐང་དང་དེ་ཚོ་ལ་བསྡད་ཡོད་རེད་དེ། ཁོ་རང་ཚོ་གི་སོ་སོ་གི་ལོ་རྒྱུས་ནས་ལོ་རྒྱུས་ནས་བྱུང་བྱུང་རྒྱུ་སོ་སོ་གི་འཚོ་བ་གི་གནས་སྟངས་སོ་སོ་གི་ཡོན་ཏན་ཅིག་ཡོད་རེད། ད་དེ་འཚོ་བ་སྐྱེལ་སྟངས་ད་དེ་ས་གནས་དེ་ལ་བསྡད་མ་བཅུག་པ་བྱས་ནས་ག་རེ་ཁ་གཡར་དགོས་ཡོད་རེད་ཟེར་ན། ཕྱུག་པོ་ལངས་རོགས་ཤོད་དགོས་ཡོད་ཟེར་ནས་ད་ས་གནས་ཁོ་རང་ཚོ་གི་དཔེར་ན་འབྲོག་པ་བསྡད་ས་འབྲོག་པ་བསྡད་ས་བསྡད་མ་བཅུག་ད་ས་ཆ་རྒྱ་མི་གི་གྲོང་སྡེ་འགྲམ་དུ་བ་ལ་སྤོ་བཅུག་དེ་ནས་ཞིང་པ་ཡིན་ན་དེ་འདྲའི་བྱས་ནས་ད་ཕར་ཚུར་སྤོ་བཅུག་ནས་ད་ཞིང་པ་གི་ལས་ཀ་བྱེད་མཁན་དེ་གས་ཞིང་པ་ལས་མ་ཐུབ་ཆགས། དེ་ནས་གྲོང་ཁྱེར་ལ་ད་བཟང་བཙོན་བཟོ་འདྲ་ཆགས་ཡོད་རེད། ད་དེ་རུ་ཁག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 ་མི་100་200་300་དེ་འདྲ་ཡང་ཕར་བང་བསྒྲིགས། ད་གུང་ཁྲན་ཏང་གི་དེ་སྒང་ལ་ཝི་ཌིའོ་དེ་འདྲ་ད་ག་རེ་ཟེར་བརྟག་དཔྱད་བྱེད་ས་གི་ད་ཀམ་པུ་ཊར་དེ་འདྲ་ཚང་མ་བཙུགས་བྱས་ན་མི་ག་རེ་བྱེད་གི་འདུག་ག་རེ་བཤད་གི་འདུག་ཚང་མ་ད་ཧ་ལམ་མ་སོང་ད་སྡུག་ས་མ་ཤེས་ན་ཞ་སོ་ཁ་ཅན་ནང་ལ་ད་བསྡད་བསྡད་པའི་ཞ་ཡིན་པའི་བཟོ་ལྟ་འདྲ་ཆགས་འདུག་ད་བོད་པ་ཐང་ཚང་མ་ཁོང་ཚོ་སྟངས་འཛིན་བྱེད་བདེ་པོ་ཆགས་འདུག་དེ་འདྲའི་བྱེད་དུས་ད་བོད་པ་དེ་ཚོ་རྦད་དེ་འུ་ཐུག་ནས་མཐའ་མའི་ད་གུང་ཁྲན་ཏང་ལ་ཁ་མ་ཉན་ན་སོ་སོ་གི་ལྟོ་ཕོགས་ཡོན་ཆོད་ཚང་མ་ད་བཀག་འགོག་བྱེད་དགོས་རེད། འདི་གི་དཀའ་ངལ་ཆེན་པོ་ཡོད་རེད་ད། རེད་རེད། ད་ད་ལྟ་བློ་བཟང་ཉི་མ་གིས་གསུངས་པ་ནང་བཞིན་གི་བོད་ཀྱི་ཞིང་འབྲོག་མི་མང་དེ་ཚོ་ད་གྲོང་སྡེ་ཅན་དུ་གྱུར་བའི་གཞི་གཅིག་ག་དེ་ནས་ད་དཔལ་འབྱོར་ཡིན་ན་རེད། ཅིག་སྐྱོ་བོ་ཅིག་གི་ནང་ད་འགུལ་སྐྱོད་རྒྱག་མེད་ས་ཅིག་བཟོས་བཞག་ཡོད་རེད། ཨ་ནི་དེ་ལ་རྒྱ་ནག་གི་ཡིག་ཆ་ནང་ནས་བདེན་དཔང་བྱེད་ཐུབ་ཡ་ཅིག་ལ་ཉེ་ཆར་མཚོ་སྔོན་ཞིང་ཆེན་གྱི་མི་གྲངས་ཞིབ་བཤེར་གྱི་དེའི་གནས་ཚུལ་རྒྱས་པ་ཅིག་ཕྱི་ལོགས་ལ་སླེབས་སོང་། དེ་ངས་ཞིབ་ཚགས་པོ་ཅིག་ལྟ་དུས་སྒང་ལ་ཨ་ནི་མཚོ་སྔོན་ཞིང་ཆེན་ནང་ནས་འབྲོག་པ་དང་ཞིང་པ་གི་མི་གྲངས་དེ་འབུམ་7་ལྷག་ཅིག་ཇེ་ཉུང་བ་སོང་ཤག་ཟེར། འཚོ་སྡོད་བྱེད་མཁན། དེ་གྲོང་ཁྱེར་ནང་ནས་གནས་སྤོས་བྱེད་མཁན་མང་རུ་ཕྱིན་ཤག་ཟེར། དེ་བྱེད་དུས་ག་ད་རང་བཞིན་གྱི་འབྲོག་པ་དང་ཞིང་པ་གི་ང་ཚོ་སྲོལ་རྒྱུན་གྱི་འཚོ་བ་དེ་མེད་ལ་ད་གྲོང་ཁྱེར་གྱི་འཚོ་བ་དེ་ཆགས་བསྡད་ཡོད་རེད། ཨ་ནི་དེའི་དཀའ་ངལ་ཆེན་པོ་ཆེ་ཟེར་ད་ལྟ་བློ་བཟང་ཉི་མ་ལགས་ཀྱིས་གསུངས་སོང་། ཨ་ནི་ཅིག་སངས་རྒྱས་སྐྱབས་ལགས་ཁྱེད་རང་ག་རེ་དགོངས་ཀྱི་འདུག་དེའི་སྐོར་ལ། རེད་ལ། ད་གོང་ནས་བློ་བཟང་ཉི་མ་ལགས་གསུང་ཡ་དེ་དཔེ་དེ་ད་རྒྱལ་ཁབ་ཀྱི་སྲིད་ཇུས་ཀྱི་ཨ་ནི་དེ་ལ་ཐབས་ཤེས་མང་པོ་ཅིག་འཐེན་ཡོད་རེད། ད་ང་ཚོ་ལོ་མང་པོ་ལ་ཞིབ་འཇུག་བྱས་ཡོང་དུས་སྒང་ལ་ཁོར་ཡུག་སྲུང་སྐྱོབ་ཟེར་ཡ་གི་ཁ་ཅིག་གཡར་ནས་ཨ་ནི་གནས་སྤོ་བྱེད་ཀྱི་བཅུག་གི་རེད། ཨ་ནི་ད་ག་རེ་གྲོང་ཁྱེར་ཅན་དུ་འགྱུར་བ་ཟེར་ཨ་ནི་གནས་སྤོ་བྱེད་ཀྱི་བཅུག་གི་རེད། ད་སྤྱིར་བཏང་རྒྱ་ནག་གཞུང་གི་དེ་བེད་སྤྱོད་བྱེད་ཡ་གི་སྲིད་ཇུས་དེ། དེ་2008་ཀྱི་ཨ་ནི་ཞི་རྒོལ་ཆེན་མོ་བྱུང་ནས་ཨ་ནི་ད་བོད་ཀྱི་འབྲོག་ས་ནས་ཨ་ནི་ངོ་རྒོལ་བྱེད་དུས་སྒང་ལ་ད་ཁོ་ཚོད་འཛིན་བྱེད་ཡ་དཔེ་དཀའ་ལས་ཁག་པོ་འདྲ་ཡོད་རེད། གྲོང་ཁྱེར་དང་གྲོང་ཁྱེར་ནང་ན་ཡོད་ཡ་འདྲ་བོ་ཡིན་མ་རེད། དེ་གཅིག་རེད། གཉིས་པ་སྒང་ནས་ད་ངས་སྐབས་དེ་ནས་བཤད་བསྡད་ཡོད། བོད་ཀྱི་འབྲོག་པ་གི་འཚོ་བ་དེ་གི་བོད་ཀྱི་རིག་གཞུང་ཉར་ཚགས་བྱེད་ཡ་ཆེས་ལེགས་ཤོས་དེ་རེད། རྒྱ་མི་རིགས་དེ་ཨ་ནི་ཞིང་པ་དང་གྲོང་ཁྱེར་གྱི་མི་ཡིན་དུས་སྒང་ལ་རྒྱ་མི་རིགས་བོད་ཀྱི་འབྲོག་ས་ནས་ཡོང་སྟེ་གཞིས་ཆགས་ནས་འབྲོག་པ་དང་མཉམ་དུ་བསྡད་ཐུབ་ཡ་དེ་འདྲ་ཡོད་མ་རེད། དེ་དུས་སྒང་ལ་ད་མར་གྲོང་ཚོ་ཅན་དུ་བསྒྱུར་ཡང་ན་གཞིས་ཆགས་ཡིན་ན་ད་རྒྱ་ནག་གི་ཚོང་པ་རྒྱ་ནག་གི་རྩྭ་སའི་ཚོད་བསྲེ་བཙོང་ནས་རིམ་བཞིན་རྒྱ་ནག་ཡར་སླེབས་ཡོང་གི་ཡོད་རེད། དེ་དུས་སྒང་ལ་ད་བོད་ཀྱི་རིག་གཞུང་ཉར་ཚགས་ཡག་ཤོས་བྱེད་མཁན་དེ་འབྲོག་པ་གི་འཚོ་བ་དང་བོད་པ་གི་ད་གཞི་རིམ་གི་ག་རེ་རོང་པ་དེ་ཚོ་ཡིན་དུས་སྒང་ལ་ད་རྒྱ་ནག་གི་དེའི་སྟོབས་ཤུགས་བཏང་ཡག་གི་ཆེད་དུ་ད་གྲོང་ཁྱེར་ཅན་དུ་བསྒྱུར་ཡ་ཟེར་ཡ་དེ་སྤྱིར་བཏང་ཡིན་ན་མིའི་རིགས་ཀྱི་ད་འཕེལ་རྒྱས་ཀྱི་འགྲོ་རིམ་དེ་རིམ་པ་འདྲ་བོ་དེ་འདྲ་རེད། འཚོ་བ་ཡར་རྒྱས་སོང་གྲོང་ཁྱེར་ཡར་རྒྱས་སོང་ན་ཨ་ནི་ད་ཞིང་འབྲོག་གི་མི་དེ་ཚོ་རིམ་བཞིན་གྲོང་ཁྱེར་ནང་སྤོས་ནས་གྲོང་ཁྱེར་གྱི་མི་འབོར་དེ་མཐོ་རུ་འགྲོ་གི་ཡོད་ཡ་དེ་བདེན་པ་རེད། ཡིན་ན་ལ་བོད་ལ་ལག་བསྟར་བྱེད་ཡ་དེ་ཚོ་བཙན་དབང་གི་རྒྱལ་ཁབ་ཀྱི་སྲིད་ཇུས་ཀྱི་ས་གནས་མི་མང་ལ་འདོད་པ་མེད་པའི་སྒོ་ནས་ཨ་ནི་བཙན་དབང་གི་ཕར་གནས་སྤོ་བྱེད་ཀྱི་འཇུག་རྒྱུ་དེ་འདྲ་གནས་སྟངས་རེད་ལགས། ལགས་སོ། བློ་བཟང་ཉི་མ་ལགས། ད་རྒྱ་ནག་གཞུང་གི་སྲིད་ཇུས་འདྲ་མི་འདྲ་ཅིག་སྤེལ་བསྡད་པ་དེ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྒང་ནས་ཡང་སྐྱོན་ཅིག་རྒྱག་གི་ཡོད་རེད། ད་ག་ནང་བཞིན་གྱི་ཨ་རི་གཙོས་པའི་ད་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཁོ་ཚོའི་ངོས་ནས་ཡང་རང་བཞིན་གྱི་སྐྱོན་ཅིག་རྒྱག་ཡོང་གི་འདུག་དེ་མ་ཟད་འགྲོ་བ་མིའི་ཐོབ་ཐང་ཚོགས་པ་མང་པོ་ཞིག་གིས་སྐྱོན་རྒྱག་གི་ཡོད་རེད། ད་ཡིན་པ་ཡིན་ན་རྒྱ་ནག་ཕྱོགས་ནས་དེ་ང་ཚོ་ནང་སྲིད་ལ་ཐེ་གཏོགས་བྱེད་ཀྱི་འདུག་ཟེར་ཡ་ལན་གྱིས་སྤྲད་ཀྱི་ཡོད་མ་རེད། ཨ་ནི་ཅིག་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་ལ་སྐྱོན་རྒྱག་ཡ་དང་གནོན་ཤུགས་སྤྲད་ཡ་དེ་གི་ཅིག་བོད་ནང་འགུལ་སྐྱོད་ཡོད་གི་རེ་བ་ཅིག་ཡོད་རེད་པས། ད་ག་རེ་ཟེར་དགོས་རེད། འཛམ་བུ་གླིང་གིས་ད་སྐྱོན་བརྗོད་བྱེད་ཡ་དང་དཔེར་ན་ཆ་བཞག་ན་ད་ང་ཚོ་བཙན་བྱོལ་གྱི་གཞུང་དེ་བཙུགས་ནས་འགོ་ཚུགས། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་བླ་ཆེན་རྣམ་པ་དེ་ཚོ་བཀའ་དྲིན་གྱིས་ད་འཛམ་བུ་གླིང་ལ་ང་ཚོ་གི་རྒྱ་མིས་ད་གང་ཅོག་ཨམ་ཅོག་འཇམ་ཅང་བཞག་ཡོད་མ་རེད། ད་དེ་འདྲ་ཡིན་ཙང་ནི་རྒྱ་མིས་ཡང་གཏམ་འདོད་ཆེན་པོ་དགོས་ནི་དེ་རེད། གཏམ་འདོད་ཞེ་པོ་དགོས་ཀྱི་ཡོད་རེད་ཁོང་ཚོ་ལ། དེ་འདྲ་ཡིན་ཙང་དུས་ང་ཚོ་གི་ཨམ་ཅོག་འགྲམ་ལ་ཅིག་བཤད་དེ་ན་རྒྱ་མི་གིས་ཅིག་ཁོ་རང་ཚོ་གི་ངོས་ནས་བཙོག་པ་དེ་ཚོ་བཀབ་དགོས་ཀྱི་ན་བཀབ་སྟངས་ག་འདྲ་ཅིག་བཀབ་དགོས་མེད། དཔེར་ན་ཆ་བཞག་ན་ད་ཁོང་ཚོས་བོད་ནང་ལ་མི་མང་དེ་ཚོ་ལ་གཅིག་བྱས་བཞག་ཡོད། གཉིས་བྱས་བཞག་ཡོད་ཟེར་ནས་ཆ་རྐྱེན་ཅིག་བསྐྲུན་བཞག་ཡོད་ཟེར། ད་རེས་ང་ཚོ་ལ་100%ཐམ་པ་ཁོང་རང་ཚོ་གིས་ཡག་པོ་ཅིག་བྱེད་ཀྱི་མེད་ན་100%ཙམ་བྱས་པ་ཡིན་ན་ང་ཚོ་ཕྱི་ལོགས་ཀྱི་སྐྱོན་བརྗོད་བྱེད་ཡག་གི་ནུས་པ་ཐོན་བསྡད་ཡོད་བསམ། དེ་གཅིག་རེད། གཉིས་པ་དེ་ག་རེ་ཟེར་ན་ཁོང་ཚོས་གྲོང་མི་ཁེར་རྐྱང་ཅིག་འཛམ་བུ་གླིང་ལ་ཁ་བྲལ་བྱས་ནས་ཁོང་ཚོས་རྒྱ་ནག་འཚོ་ཐུབ་ཀྱི་མ་རེད། དེ་འདྲ་བྱས་ནས་འཚོ་མ་ཐུབ་ཡོང་དུས་འཛམ་བུ་གླིང་ལ་ད་བསྟུན་ཏེ་ཆབ་སྲིད་ལ་བསྟུན་དགོས་ཚར་དུས་ང་ཚོ་ཕྱི་ལོགས་ཀྱི་སྐྱོན་བརྗོད་དེ་གས་ཁོ་རང་ཚོ་གིས་དེ་མ་ཉན་ཀ་མེད་དང་དེ་ལ་ཡང་ལག་ལེན་100%མ་བྱུང་ན་དེ་ལ་ལག་ལེན་དེ་ཕྲན་བུ་ཙམ་ཅིག་བཏང་ན་ང་ཚོ་བོད་ནང་མི་མང་དང་དེ་ཚོ་ལ་ཡིན་ན་ཁ་ཚ་དགོས་གཏུགས་རེད། དེ་འདྲ་ཡིན་ཙང་དེ་ངས་ཕན་ཐོགས་ཡོད་རེད་བསམ་གི། དཔེར་ན་ང་ཚོ་ད་ལྟ་འདི་བ་ལ་ང་ཚོ་བོད་ནང་མི་མང་དེ་ཚོ་ལ་ད་ང་ཚོ་སྡུག་སྐད་རྒྱག་གི་ཡོད་རེད། ད་དེ་ཕན་གི་ཡོད་རེད། ད་གང་ལྟར་གཅིག་ནས་མི་མང་དེ་ཚོ་ལ་སེམས་ཤུགས་སྤར་གི་ཡོད་རེད། བོད་ནང་མི་མང་དེ་ཚོ་ལ་སེམས་ཤུགས་སྤར་གི་རེད། ཁོང་ཚོ་སྡུག་བསྔལ་ཡོད་ན་ཁ་ནས་ཐོན་ཐུབ་ཀྱི་ཡོད་མ་རེད། ཚིག་གཅིག་བཤད་ཐུབ་ཀྱི་ཡོད་མ་རེད། ཁོ་རང་ཚོ་གདོང་རྒྱབ་ག་རེ་བྱས་ན་སོ་དེ་མིག་སོ་དེ་ག་ཁོག་པ་ནས་མར་མིད་བསྡད་ཡོད་རེད། ངུ་སྐད་ཅིག་རྒྱབ་ནུས་ཀྱི་ཡོད་མ་རེད། ངུ་བ་ཡིན་ན་ཁྱོད་ག་རེ་བྱས་ནས་ངུ་བ་ཡིན་ཟེར་ནས་ཁྱོད་རྣམ་དཔྱོད་ཁྱད་མཚར་རེད་འདུག་ཟེར་ནས་ད་རྡུང་རྡེག་བཏང་གི་ཡོད་རེད། དེ་འདྲའི་ཆེད་ལ་ང་ཚོ་གིས་ཁོང་ཚོ་གི་ཆེད་དུ་ངུ་ཐུབ་ཀྱི་ཡོད་རེད། བཤད་ཐུབ་ཀྱི་ཡོད་རེད། དེ་འདྲའི་ཆེད་ནས་བོད་ནང་མི་མང་དེ་ཚོ་སྙིང་ནད་རེད་བསམ་གྱི་ཡོད་རེད། དེ་མི་མང་དེ་ཚོ་ཁོང་ཚོར་ལྟ་རྟོག་བྱེད་སྙིང་འདུག་ག་བསམ་དེ་སྙིང་ནད་རེད་བསམ་གྱི་ཡོད་རེད། གཅིག་དེ་རེད། ད་གཉིས་པ་དེ་ནི་ད་ད་ལྟ་གི་གལ་ཆེ་ཤོས་དེ། ངས་ད་ལྟ་གལ་ཆེ་ཤོས་ཁ་ཚ་དགོས་གཏུགས་ག་རེ་མཐོང་གི་འདུག་ཟེར་ན། བཙན་བྱོལ་གྱི་ང་ཚོ་གི་བོད་མི་ཡིན་ན་རེད། བཙན་བྱོལ་གྱི་སྒྲིག་འཛུགས་ཡིན་ན་རེད། གལ་ཆེ་ཤོས་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་བརྟན་པོ་ཅིག་བསྡད། ཕྱི་ལོགས་མི་མང་དེ་ཚོ་བརྟན་པོ་ཅིག་བསྡད་ཡོད་ན་ནང་ལོགས་མི་མང་དེ་ཚོ་གི་དུས་ནམ་ཡང་ང་ཚོ་རེ་བ་བརླག་གི་མ་རེད་བསམ་གྱི་འདུག་བསམ་གྱི་འདུག་གལ་སྲིད་ང་ཚོ་བོད་ནང་མི་མང་དེ་ཚོ་གི་སེམས་ཤུགས་ཅིག་བརླག་ང་ཚོ་ཕྱི་ལོགས་དུ་བ་ལ་ཡིན་ན་ང་ཚོ་རྡོག་རྩ་གཅིག་སྒྲིལ་ཅིག་བྱེད་མ་ཐུབ་ན། དེ་ནི་དངོས་གནས་སྐྱོན་ཆེ་ཤོས་དེ་རེད་བསམ་གྱི་འདུག་འོ་དེ་བསམ་གྱི་འདུག་ལགས་སོ་ལགས་སོ། སངས་རྒྱས་སྐྱབས་ལགས་ག་རེ་དགོངས་ཀྱི་འདུག་དེ་སྐོར་ལ། རེད་ལ་ད། རྒྱལ་སྤྱི་སྟེང་གི་ཅིག་ག་རེ་སྐྱོན་བརྗོད་ཟེར་ན་འདྲ། ཨ་ནི་ད་ཅིག་རྒྱ་ནག་གཞུང་གི་བོད་ཐོག་ལ་འཛིན་ཡག་སྲིད་ཇུས་དེ་ཚོ་ཐེར་འདོན་བྱེད་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་སེམས་གི། ད་ལྷག་པར་དུ་ད་ལྟ་ད་ལོ་གཅིག་གཉིས་ཅིག་གི་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དང་རྒྱ་ནག་གི་འབྲེལ་བ་འདི་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་བའི་སྐབས་སུ་ལྷག་པར་དུ་ད་ང་ཚོ་བཙན་བྱོལ་ནང་ན་བསྡད་མཁན་གྱི་མི་ཚང་མ་གི་ཨ་ནི་རྒྱལ་སྤྱི་སྟེང་ལ་བོད་ཀྱི་དངོས་ཡོད་གནས་ཚུལ་དེ་ཞིབ་འཇུག་བྱས་ནས་ད་ཁོ་རང་ཚོ་ལ་ཤེས་གི་འཇུག་དགོས་ཡ་དང་། ཨ་ནི་ད་ག་ནང་བཞིན་ཁོ་རང་ཚོ་བརྒྱུད་ནས་ཨ་ནི་རྒྱ་ནག་ལ་གནོན་ཤུགས་སྤྲད་དགོས་ཡ་དེ་དཔེ་དེ་100%རེད་ཟེར་གི་འདུག་རྒྱ་ནག་གི་སྤྱི་བཏང་ཕྱིའི་རྣམ་པ་སྒང་ནས་ད་ཉན་གི་མིན་ཐེ་གཏོགས་བྱེད་གི་འདུག་བཤད་གི་ཡོད་རེད། དེ་ལ་ཨ་ནི་དངོས་ཡོད་གནས་ཚུལ་གི་ཅིག་ནུབ་ཕྱོགས་རྒྱལ་ཁབ་དང་འབྲེལ་བ་བྱེད་དུས་སྒང་ལ་སྐབས་སྐབས་སུ་ཨ་ནི་ལག་བསྟར་མ་བྱེད་རང་བྱེད་འདྲ་བོ་ཐུག་ཡོང་གི་རེད། དེ་འདྲའི་སྒང་ལ་ཅིག་འགྱུར་བ་ཟེར་ན་འདྲ། ཅིག་ནུས་ཤུགས་གང་ལ་གང་འཚམ་ཅིག་ཐོན་གི་ཡོད་རེད། དེ་འདྲའི་ཆ་ནས་ཧང་སང་ཡ་གལ་ཆེན་པོ་རེད་སེམས་གི། ལགས་སོ། བློ་བཟང་ཉི་མ་ལགས་སྐར་མ་1་གི་ནང་ཞིག་གསུང་རོགས་བྱེད་དང་། ཁ་སང་ཁེ་ཉིན་ན་ཞི་ཅིན་ཕིང་ཨ་མདོ་མཚོ་སྔོན་དུ་བ་ལ་ཕྱིན་ཤག་ཨ་ནི་དེའི་ཅིག་ཁོ་རང་མཚོ་སྔོན་ན་ཕར་འགྲོ་དགོས་ཡ་དང་། ཨ་ནི་མཚོ་སྔོན་དེ་གནད་འགག་ག་འདྲ་ཞིག་མཐོང་གི་ཡོད་རེད། ད་མཚོ་སྔོན་དེ་ལོ་རྒྱུས་ཐོག་བཤད་ན་དམག་གི་ལྟེ་བ་ཤུགས་ཛ་དྲག་པོ་ཅིག་རེད། ད་ངོ་མ་ངོ་མ་ཡག་པོ་ཅིག་ང་ཚོ་ཞིབ་འཇུག་ཐོག་ནས་བཤད་དགོས་ན་མཚོ་སྔོན་དེ་ལོ་རྒྱུས་ཐོག་ནས་ད་མིང་རྒྱལ་རབས་དང་ཆིང་རྒྱལ་རབས་དང་འདི་ཚོའི་སྐབས་སུ་ལ་མཚོ་སྔོན་དེ་གི་བོད་པ་དང་སོག་པོ་གཉིས་འདི་གི་དཀྱིལ་ལ་གནས་བསྡད་ཡོད་ཙང་ནི་ངེས་པར་དུ་ད་ང་ཚོ་བོད་པ་གི་ས་ཆ་ད་ག་རེ་ཟེར་དགོས་རེད། ཕན་ཆེ་ཤོས་ཅིག་ད་ནུབ་ཕྱོགས་ཀྱི་ད་དཔེར་ན་ཤིན་ཅང་དེ་ཚོ་ཚང་མ་གི་དཀྱིལ་ལ་ཡོད་ནི་རེད་བ། དེ་འདྲ་ཡིན་ཙང་དུས་མཚོ་སྔོན་དེ་གལ་སྲིད་ཟིན་མ་ཐུབ་ན་དེ་ནི་བོད་དང་ཤིན་ཅང་དང་དེ་ཚོ་ལ་ད་ཉེན་ཁ་ཆེན་པོ་ཡོང་གི་རེད་ཟེར་དགོས་རེད། དེ་འདྲ་ཡིན་ཙང་དུས་ངེས་པར་དུ་སོག་པོ་གི་སྟོབས་ཤུགས་དེ་ལོ་རྒྱུས་ཐོག་ནས་ད་ད་ལྟ་གི་ད་ལྟ་རྒྱ་སྲིད་གཞུང་གི་ད་ངས་མི་ཤེས་རེད་དེ། མན་ཇུ་རེད་དང་ཆིང་རྒྱལ་རབས་སྐབས་སུ་ལ་ཡིན་ན་བོད་པ་དང་སོག་པོ་མཉམ་འབྲེལ་བྱེད་ཀྱི་རེད་བསམ་ནས་ཉེན་ཁ་ཆེན་པོ་བརྩི་གི་ཡོད་རེད། དེ་འདྲ་ཡིན་ཙང་ནི་དེ་མཚོ་སྔོན་དེ་གཞུང་གི་སྟངས་འཛིན་ཤུགས་ཆེན་པོ་བྱེད་དགོས་རེད། དེ་ཡིན་ཙང་དམག་ཐོག་བཤད་ན་རེད། ཆབ་སྲིད་ཐོག་ནས་བཤད་ན་མཚོ་སྔོན་དེ་ཧ་ཅང་གལ་ཆེན་པོ་ཆགས་ཡོད་རེད། ལགས་སོ། ཐུགས་རྗེ་ཆེ་གནང་། སངས་རྒྱས་སྐྱབས་ལགས་གཅིག་གསུང་གནང་དང་། དེ་ག་ཐུང་ཐུང་ཅིག་རེད་ལ། ད་ལྟ་གོང་ནས་གསུངས་པ་ནང་བཞིན་ལོ་རྒྱུས་སྒང་ནས་ད་དེ་འདྲ་གལ་ཆེན་པོ་རེད། ད་ད་རེས་ཞི་ཅིན་ཕིང་ཡོང་ནས་ཁོ་རང་གིས་བཤད་སོང་། ཤིན་ཤེས་ཏི་ཀིར་སི་ཐན་དང་ཨ་ནི་བོད་ཀྱི་བདེ་འཇགས་ལ་ཨ་ནི་མཚོ་སྔོན་འདི་དཔེ་དེ་གལ་ཆེན་པོ་ཡིན་ཡ་དེ་མང་པོ་ཅིག་བཤད་སོང་། ད་དེ་ལོ་རྒྱུས་སྒང་ནས་ས་གི་གནས་བབ་གང་གི་ཕྱོགས་ནས་གལ་ཆེན་པོ་རེད། དེ་མ་ཚད་ད་ཡོངས་གྲགས་ཀྱི་འཛམ་གླིང་གི་ད་གསང་བ་མ་ཡིན་པའི་གནས་ཚུལ་ཅིག་རྒྱ་ནག་གི་དྲག་ཆས་མཚོན་ཆ་མང་པོ་ཅིག་ད་མཚོ་སྔོན་ ནང་ལོགས་ལ་ཡོད་ཡ་དེ་ད་འཛམ་བུ་གླིང་གི་ཡོངས་གྲགས་འདྲ་བོ་རེད། དེ་འདི་སྒང་ལ་ད་བོད་དང་རྒྱ་གར་གྱི་ས་མཚམས་ནས་ད་ལྟ་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། དེ་འདྲ་གི་གནས་སྟངས་ཡིན་དུས་སྒང་ལ། ད་ལྷག་པར་དུ་ཨ་ནི་ད་དམག་གི་སྒང་ནས་ཁ་སང་དེ་རིང་རྒྱ་ནག་དམར་ཤོག་གི་དམག་གི་སྟོབས་ཤུགས་ཀྱི་ཅིག་ག་རེ་ཟེར་དགོས་རེད། ལྟེ་བ་དང་ཨ་ནི་མཚོན་ཆ་གལ་ཆེན་པོ་མང་པོ་ཅིག་མཚོ་སྔོན་ནང་ལོགས་ལ་ཡོད་དུས་སྒང་ལ་གལ་ཆེན་པོ་ཆགས་རེད། དེ་དུས་སྒང་ལ་ད་རེས་ཞི་ཅིན་ཕིང་ཡོང་ཡ་དེ་ཅིག་མི་མང་ལ་ལྟ་གི་ཡོང་ཡ་གཅིག་པུ་ཡིན་རྒྱུ་མ་རེད་ཟེར་ཨ་ནི་མང་པོ་ཅིག་གིས་ཚོད་དཔག་བྱེད་ཀྱི་འདུག་དེ་ད་ག་རང་ཡིན་རྒྱུ་རེད་བསམ་གི། ལགས་སོ། ཐུགས་རྗེ་ཆེ་གནང་། དེ་རིང་ཡིན་ན་སུད་སི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཟུར་པ་བློ་བཟང་ཉི་མ་ལགས་དང་། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་ལས་ཁུངས་ཀྱི་རྒྱ་ཡིག་སྡེ་ཚན་གྱི་འགན་འཛིན་ཟུར་པ་སངས་རྒྱས་སྐྱབས་རྣམ་པ་གཉིས་ཀ་སི་ཀེབ་བརྒྱུད་ནས་ལས་རིམ་འདི་ནང་ཕེབས་ནས་ད་རྒྱ་ནག་གི་བོད་ནང་ལ་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ཀྱི་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།